འདི་གི་དགྲ་དེ་ལ་སྐྱེ་བ་སྔ་མའི་མ་བྱས་མྱོང་བ། སྐྱེ་བ་སྔ་མ་ང་ལ་ཕན་ཐོགས་པའི་རྒྱུ་མཚན་དུ་བྱས་ནས་ཁོ་ལ་དགྲ་ལན་སློག་རྒྱུ་ཡོད་མ་རེད། ཕར་དགྲ་ལན་སློག་པ་ཡིན་ན་ཚུར་དགྲ་ལན་སློག་ཡོང་གི་རེད། དགྲའི་ལན་དེ་དགྲ་ལན་སློག་པ་ཡིན་ན་ཐ་མ་དགྲ་རེད་འགྲོ་གི་རེད། ཡིན་ཙང་སྔོན་གྱི་སྐྱེས་བུ་དམ་པ་གིས་བཀའ་གདམས་པའི་གསུང་ནང་ལོགས་ལ། དགྲ་ལན་དགྲ་ཡིས་འཇལ་ན་ཐམས་ཅད་དགྲ་རུ་འགྱུར། དགྲ་ལན་གྲོགས་ཀྱིས་འཇལ་ན་ཐམས་ཅད་གྲོགས་སུ་འགྱུར་ཟེར་བ་རེད། ཚེ་སྟོད་ཀྱི་དགྲ་ཡིན་ནའི་ཚེ་སྨད་ནས་གཉེན་ལ་འགྱུར་བ་ཅིག་དགོས་པ་རེད། སྐབས་སྐབས་ལ་ང་ཚོ་ཡོང་གི་རེད་དེ་འདྲས་ཅིག་ཁྱིམ་ཚང་བར་དུ་བཟའ་ཚང་བར་དུ་ག་བ་ཡིན་ན་མཚམས་མཚམས་འཁྲུག་པ་ཤོར་གི་རེད། ང་རང་ཚོ་མི་ཐ་མལ་པ་རེད། ཡིན་ན་ཡང་བསམ་བློ་གཏོང་སྟངས་ཅིག་ཡོད་རེད། ཁོ་ངའི་དགྲ་ཡིན་ཟེར་ག་དུས་ཡིན་ན་དགྲ་ལྟ་རྒྱུ་ཡོད་མ་རེད། ཚེ་སྟོད་ཀྱི་དགྲ་ཡིན་ནའི་ཁོ་ལ་ཕར་བསྟུན་མཁས་བྱས། ཁོ་ལ་ཕར་ཨ་ཅེ་རྣམ་འགྱུར་ཅིག་ནས་ཡག་ཙེ་བསྟན། བྱ་ཅིག་ཡིན་ནའི་ཕར་བླུག་བྱེད་ད། ཁོ་ཚེ་ཐ་མ་དེ་ལ་སོ་སོའི་གྲོགས་པོ་སྙིང་རྗེ་ཆགས་རྒྱུ་ཡོད་རེད། ང་རང་ཚོ་ལ་གྲོགས་པོ་དགོས་ཀྱི་ཡོད་རེད། ང་རང་ཚོ་དཀའ་ངལ་ཅིག་འཕྲད་ཀྱི་རེད། ད་ལྟ་ང་རང་ཚོ་གཟུགས་པོ་ཐང་ཐང་དཔལ་འབྱོར་ཆེན་པོ་སུ་གཅིག་ལ་རེ་དགོས་མེད་བསམ་བསམ་གྱི་མི་ཅིག་ཡོད་རེད། ཡིན་ནའི་ཁོ་མར་གུད་ཡག་གི་དུས་ཚོད་ཡོད་རེད། ཁོ་མར་གུད་འགྲོ་བའི་ཁ་ཐུག་དེ་ལ་མི་ལ་རེ་བ་མ་བརྒྱབ་རང་བརྒྱབ་རེད་ད། མི་ལ་རེ་བ་བརྒྱབ་འོང་དུས་རེ་བ་བརྒྱབ་ས་དེ་ལ་ཕར་ཕྱོགས་དེ། ཁོ་ངའི་བཀའ་དྲིན་ཆེན་པོ་ཡིན་བསམ་བསམ་བསམ་བློ་གཏོང་ས་ཡོད་མཁན་མི་གཅིག་ལ་རེ་བ་རྒྱག་གི་ཡིན་ན་ཁོས་རེ་བ་ཏག་ཏག་འགྲུབ་ཀྱི་རེད། སོ་སོ་དཔལ་འབྱོར་ཡོད་པའི་སྐབས། དབང་ཐང་ཡོད་པའི་སྐབས། ལམ་འགྲོ་ཆེ་བའི་སྐབས་ལ་མི་ལ་མཐོང་ཆུང་བྱེད། མི་ལ་ཁྱད་གསོད་བྱེད་ད། སོ་སོ་ཉི་མ་གཅིག་མར་གུད་ཀྱི་རེད། གུད་པའི་ཉིན་ཀ་དེ་ལ་མི་ལ་རེ་བ་རྒྱག་རྒྱུ་ཁེལ་གྱི་རེད། མི་ལ་རེ་བ་རྒྱག་དགོས་བྱུང་ན་ཨ་ནི་དེ་ཉིན་ཀ་དེ་ནས་ཁོས་གད་མོ་བགད་ཀྱི་ཚོད། ཡ་ད་ཁྱོད་དེ་རིང་ག་རེ་བྱས་སོང་ཟེར་གྱི་རེད། ནམ་ཞག་རྒྱུན་དུ་ནས་མི་ལ་ཕར་ཅིག་ཇ་ཅིག་ནས་བླུག་ཡར་འགྲོ་མར་འགྲོ་གང་ཡང་ཡོད་མ་རེད། ཕར་བརྩི་བཀུར་བྱེད། ཕར་ཅིག་བྱེད་ད། ཕར་ཕྱོགས་དེ་མི་རེད། ཡ་ངས་ཁོ་ལ་ཕར་ག་དུས་ནས་ཁོ་ལ་ཕར་ཀྱག་ཀྱག་བྱེད་ཀྱི་ཡོད་དེ་ཁོས་ང་ལ་ཡག་པོ་འདི་འདྲ་བྱེད་ཀྱི་འདུག་ཨ། ད་ང་རང་འགྲིག་ས་མ་རེད་བསམ་པ་ཅིག་ཁོས་ཁོ་རང་ཚུར་བསམ་བློ་བཏང་ཡ་ཡོད་རེད། དེ་འདྲའི་བསམ་བློ་བཏང་ན་ཨ་ནི་གཞིས་ཆགས་གཅིག་གི་ནང་གྲོང་པ་ཁྱིམ་མཚེས་ཚང་མ་ལོ་འདུག་སེ་འཆམ་པོ་ཆགས་ཡོང་བ་རེད། གྲོང་པ་འཆམ་པོ་ཆགས་ཡ་དེ་མི་ཚེ་བདེ་སྐྱིད་ཡོད་ན་མེད་ན་དེ་རེད་ད། ཁྱིམ་པ་ཚོ་ཆ་བཞག་པ་ཡིན་ན་གྲོང་པ་ཁྱིམ་མཚེས་འཆམ་པོ་ཡོད་ན་སྐྱིད་པོ་ཞེ་དྲག་རེད། ཇ་ཞིག་འཐུང་གི་ཡིན་ནའི་སེམས་ལྷོད་ཤིག་ཤིག་ཡོད་རེད། གྲོང་པ་ཁྱིམ་མཚེས་ཟེར་ཡ་དེ་ག་དུས་ཡིན་ན་མིག་གིས་མཐོང་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་ཁོ་མེད་མེད་བྱས་ན་འབྲེལ་བ་ཅིག་བྱེད་དགོས་ཀྱི་ཡོད་རེད་ད། ཡིན་ཙང་ད་གཅིག་གིས་གཅིག་གི་མཐུན་ལམ་ཡག་པོ་ཡོད་པ་ཡིན་ན། དགོང་དག་ཉལ་དུས་གཉིད་སྐྱིད་པོ་རེད། ཐུག་འོང་དུས་ཡང་དཔེ་གད་མོ་བགད་ཆོག་གི་རེད། གཞན་ག་དུས་ཡིན་ན་ཐུག་ནི་ཐུག་གི་རེད། ག་དུས་ཡིན་ན་གདོང་ནག་པོ་རྐྱང་རྐྱང་བསྟན་དེར་སྐྱིད་པོ་ཡོད་རེད་ད། ཡིན་ཙང་ད་སོ་སོའི་བདེ་སྐྱིད་སོ་སོས་བཟོ་དགོས་ཡ། ཡིན་ཙང་བདེ་སྐྱིད་ཟེར་ཡ་དེ་བསམ་བློ་གཏོང་སྟངས་བྱེད་དགོས་དོན་ནས་བདེ་སྐྱིད་བཟོ་དགོས་རེད། དེ་ཡིན་ཙང་། ཚེ་འདི་གི་དཔེ་སོ་སོ་དཔེ་དགྲ་དགྲ་ཡིན་ཟེར་དེ་ལ་དགྲ་ལྟ་རྒྱུ་ཡོད་མ་རེད། སོ་སོ་གི་གཉེན་ཞེ་པོ་ཅིག་ཡིན་བསམ་པ་དཔེ་སྤུན་ཀྱག་ཞེ་པོ་ཅིག་ཡིན་ཞེ་པོ་ཅིག་གཉེན་ཡིན་བསམ་པ་དེ་ཆགས་ཞེན་ཞེ་དྲག་བྱས་ཡོད་མ་རེད། ཚེ་འདི་ལ་ཁོ་དཔེ་ཞེ་པོ་ཅིག་གཉེན་རེད་དེ་སྐྱེ་བ་སྔ་མ་ཁོས་དགྲ་བྱས་ཡོད་རེད། ཡང་ཁོས་སྐྱེ་བ་སྔ་མ་ང་སྲོག་བཅད་ཡོད་རེད། ཡིན་ཙང་བཏང་སྙོམས་ཟེར་དེ་རེད། སོ་སོ་དགའ་ས་དེ་ལ་ཞེ་པོ་ཆགས་རྒྱུ་ཡོད་མ་རེད། སོ་སོ་མ་དགའ་བ་དེ་ལ་ཞེ་པོ་སྡང་རྒྱུ་ཡོད་མ་རེད། སྡང་ནི་ག་གེ་ཡོད་མ་རེད། ང་ཚོ་འདུག་སེ་འཁོར་འཁོར་འོང་དུས་མཉམ་ཐོག་ཏུ་འཁོར་ཡོང་གི་རེད། དེ་ཡིན་ཙང་ང་རང་ཚོ་འཆམ་པོ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད། ང་རང་ཚོ་མི་ཉུང་མ་གཏོགས་ཡོད་མ་རེད། ང་རང་ཚོ་བོད་པ་ཟེར་གི་དེ་ཁྱད་མཚར་ཅིག་ཡོད་རེད་ད། ང་ཚོ་ང་རྒན་གྱིས་དེ་བསླབ་བྱ་རྒྱག་མྱོང་། སྡུག་མ་ཁྱོག་ན་བྱེད་རྒྱུ་གསོལ་ཁང་མེད། སྡུག་མ་ཁྱོག་བྱས་ཡོད་མ་རེད། སྡུག་ཁྱོག་རྒྱུ་རེད། སྐྱིད་མ་ཁྱོག་ན་བྱེད་རྒྱུ་18་ཡོད་རེད། དེ་དངོས་གནས་རེད་ད། དཔལ་འབྱོར་ཨོ་དེ་ཡར་རུ་འགྲོ། གཅིག་བྱས་ཏེ་ཨ་ནི་མི་དེ་སྤོབས་པ་མཐོ་རུ་འགྲོ། ཨ་ནི་ང་རྒྱལ་ཆེ་རུ་འགྲོ། ཨ་ནི་མི་ལ་མཐོང་ཆུང་བྱེད་ཡ་མང་རུ་མང་རུ་འགྲོ། སྔོན་མ་ཁོ་གཅིག་དཔལ་འབྱོར་ཞེ་དྲག་མེད་པའི་སྐབས་ལ་མི་ཡག་པོ་ཞེ་པོ་ཅིག་ཡོད་པས། ད་དེ་རིང་ཁ་སང་ཁོ་སྤུ་གུ་དེ་གའི་ཕྱི་རྒྱལ་ལ་ཕྱིན། ཨ་ནི་ཕ་ནས་ཚུར་པེ་ཤག་བསྐུར། ད་ཁོ་དེང་སང་རྫིག་པོ་ཞེ་པོ་བྱེད་ཀྱི་འདུག་ཨ་ཟེར། ཨ་ནི་མི་གང་གས་མ་དགའ་བ་ཆགས་ཡོང་གི་འདུག་ཨ། དེ་ཡིན་ཙང་ད་ང་རང་ཚོ་མི་ཚེ་འདི་ལ། ད་རྡོ་རྗེ་སྤུན་གྲོགས་རེད། ང་ཚོ་གཞིས་ཆགས་གཅིག་པ་རེད། དེ་ཡིན་ཙང་ང་རང་ཚོ་ཚང་མ་ལོ། ད་ཅིག་མི་ཚེ་འདི་གཞིས་ཆགས་འདི་ནང་ལོགས་ལ་སྐྱིད་པོ་བྱས་སྐྱེལ་སྙིང་བྲོ་གི་འདུག་ན་ང་རང་ཚོ་འཆམ་མཐུན་བྱེད་དགོས་རེད། འོ་དེ་ཞུ་ཡ་ཡིན། དེ་ཡིན་ཙང་ཚང་མ་ལོ། འཆམ་མཐུན་གནང་རོགས་གྱིས། ད་ལྟ་ཡིན་ན་དངོས་གནས་ཧུན་སུར་རབ་རྒྱས་ལགས་ཞེ་དྲག་གི་ད་མི་ཡག་པོ་རེད་ཟེར་ང་གོ་གི་ཡོད་རེད། ག་རེ་ཟེར་ན། མོན་གྷོ་ཊའི་དགེ་བཤེས་མང་པོ་ཅིག་དེ་ཧུན་སུར་ཕེབས་ཀྱི་ཡོད་རེད། བེ་ལོ་ཀོ་པའི་དགེ་བཤེས་མང་པོ་དེ་ཕེབས་ཀྱི་ཡོད་རེད། ངས་ཁོང་ཚོ་ལ་སྐད་ཆ་དྲི་གི་ཡོད་རེད། ཧུན་སུར་རབ་རྒྱས་གཞིས་ཆགས་དེ་ག་འདྲས་འདུག་ཟེར་དུས་ཧུན་སུར་གཞིས་ཆགས་དེ་མི་ཡག་པོ་ཞེ་པོ་འདུག་ཡོངས་གྲགས་རེད་ད། ཡར་མར་འགྲོ་དུས་བཀྲ་ཤིས་བདེ་ལེགས་ཟེར་གྱི་འདུག་གཤིས་ཀ་ཁོ་རང་ཁྱོན་འདྲ་གི་མི་འདུག་ཡིན་ཙང་ང་རང་ཚོ་མི་ལ་ཕར་ཡག་པོ་བྱེད་ད། གཞིས་ཆགས་དེ་གི་མཚན་མཐོང་ཆེ་རུ་ཆེ་རུ་འགྲོ་གི་རེད། གཞིས་ཆགས་དེ་ལ་མི་སུ་སླེབས་པ་ཡིན་ན་ཧུན་སུར་གཞིས་ཆགས་མི་ཡག་པོ་འདུག་ཟེར་ཆགས་སོང་ན། ང་ཚོ་གཞིས་ཆགས་དེ་གི་མཚན་མཐོང་ལ་ཕན་གི་རེད། ཧུན་སུར་རབ་རྒྱས་ལགས་ཀྱི་མི་དེ་ཚོ་ཕར་གད་མོ་བགད་ནས་ཚུར་རླུང་བསྟན་གྱི་འདུག་མི་ཁྱད་མཚར་དེ་འདུག་ལབ་ན་ང་ཚོ་གཞིས་ཆགས་དེ་གི་མཚན་མཐོང་མར་ཆག་འགྲོ་གི་རེད། དེ་ཡིན་ཙང་ང་རང་ཚོ་གཞིས་ཆགས་དེ་གི་མཚན་མཐོང་ལ་རྒྱ་ ང་རང་ཚོ་གཞིས་ཆགས་མི་འདིས་བཟོ་དགོས་པ་རེད། དེ་ཡིན་ཙང་ད་ལྟ་བར་དུ་ལ་ཧུན་སུར་རབ་རྒྱས་གླིང་དེ་འཆམ་མཐུན་གྱི་ད་གཞིས་ཆགས་ཆགས་ཏེ་ཡོད་རེད། ད་དུང་ཡང་མི་རབས་གསར་པ་དེ་ཚོ་ལམ་ཁ་དེ་ལ་ཁྲིད་ཐུབ་ཡ་དེ་ཁྱེད་རང་ཚོ་གི་ད་འགན་དེ་སླེབས་ཏེ་ཡོད་རེད། དེ་ཡིན་ཙང་ང་ཚོ་ཚང་མ་ལོ་བདེ་སྐྱིད་ལྡན་པ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་ཡོང་ཡ་ལ་ཚང་མ་ལོ་གི་གཅིག་གིས་གཅིག་གི་བསམ་ཤེས་བྱེད་རོགས་བྱེད། གཅིག་གིས་གཅིག་གི་མཐུན་པོ་བྱེད་རོགས་བྱེད། འོ་ད་དེ་ཞུ་ཡ་དེ་འདྲ་ཅིག་ཡིན། འོ་ཡ་ད་དུས་ཚོད་རྫོགས་སོང་། འཇམ་དཔལ་དཔའ་བོའི།